ཨ་ན་ལེ་རིན་པོ་ཆེ་འཁྲུངས་ས་རེད་ལ། ཨ་ན། སྤོ་ནི་རེད་ལ། འདི་རིན་པོ་ཆེ་འཁྲུངས་ས་ངོ་མ་ན་ན་རེད་གི་ལ། འདི་གཟིམ་ཁང་འདི་རེད་འདི། ཁྱེད་གཟིམ་ཁང་ཁྱེད་ཀྱི་ར་མའི་བདུད་འདུལ་གྱི་ངོ་རོ། ཁྱེད་ཁོ་ན་ཚང་ནང་འགྲོ་གི་རེད། ཁྱོད་ན་ལས་བ་ས་དེ་བཟང་སུ་པར་ཏི་ཤོ་འདི་ལྡན་སོ། དེ་ཕྲིན་ལས་རྣམ་དག་ཀུན་གྱི་གནས་ལྟེ་བ་ནས་བཅས་སོ། དེ་མཆོག་ཏུ་གྱུར་པའི་བཀྲ་ཤིས་པའི་བསྟན་བཅོས་འདི་ཉིད་ཀྱང་ཐོག་མར་ཀུན་མཁྱེན་རྒྱལ་བའི་གོ་འཕང་དུ་མྱུར་བ་ཉིད་དུ། འདི་ནི་བུ་ཕྲུག་སྔགས་པ་ཞིག་ལགས་སོ། དེ་རིན་པོ་ཆེ་གི། ཀོ་ལོང་། ཨོ། གཟིམ་ཁང་། ཀོ་ལོང་འདི་ར་ལེན་གི་ལ། དེ་ནས་འདི་ན་ཁོང་རྣམ་པ་གི་ཁང་པ་ཆུང་ཆུང་ཅིག་ལེན་གི། འདི་སྣེ་ལེན་ཁང་། མ་འོངས་པ་རིན་པོ་ཆེ་རྣམ་པ་ཕེབས་ན་བཞུགས་ས་དང་། དེ་ནས་སྐུ་མཚམས་འདྲ་བཞུགས་ན་བཞུགས་ས་རེད་གི་ལ། ཁང་པ་གཉིས། དེ་རེད་ལ། ཁང་པ་གཉིས་ཡོད་མོ། དེ་ཅང་འོང་ཅིག་ཡོད་མོ། པ་ཆང་ཅིག་དེ་ནས་འདི་ནས་མཆོད་རྟེན་ཁོང་རྣམ་པ་ཁ་ཚོ་བཞེངས་ཀྱི་འདི་རེད་ལ། འདི་འདྲ་མཆོད་རྟེན་ཧ་ལས་ཡག་བཞེངས་གི་ལ། ཨོ་ཡ་ཡ་ཡ། ད་ར་ནས་ཡག་པོ་ཅིག་བསྡད་ཡོད་གི་རེད། ལགས་སོ་ལགས། ལགས་སོ། དེ་རིང་ན། ཚུར་ལ་ལས་བ་ཙར་དུ་བཟོ་ཐུབ་པ་དེ་རེད་མི་འདུག་ཤུགས་ཆེ་ལ་ཡིན་གི་སོང་རྒྱུ་ཞིག་ཇི་ལྟར་རང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་གནས་པའི་མྱ་ངན་འདས་ས། ཁྱད་པར་དུ་སྐུ་གསུང་ཐུགས་ཀྱི་རྟེན་ནི་ཤེས་ཀྱི་ཤེས་གྲུབ་ཀྱི་ལྷ་ཚོགས་རྣམས་ཀྱི་ཇི་སྲིད་རྒྱལ་བ་ཡིན་པ་གི། བརྟན་པར་བཞུགས་ནས་ཡང་ལ་ལ་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་མཆོག་ཐུན་མོང་བ་གྲུབ། ཨ་མའི་དྷརྨ་ཡེ་ཏི་པ་རོ་བ་ཡེ་ཏི་ནི་གི་ད་ལ་ད་ཐེ་ཡ་ཏི་ཏི་ནི་ཙ་ཡ་ད་ལ་ད། ཀྱི་ཕྲིན་ལས་རྣམ་དག་སྐུ་གསུང་ཐུགས་བསྟན་པ་ལས་ཀྱང་ཡིན་པ་འདི་ལ་ཞུགས་ཏེ་མཆོག་ཏུ་གྱུར་པའི་བཀྲ་ཤིས་བསྟན་བཅོས་འདི་བཞིན་དུ། ཕ་མ་འགྲོ་བ་མ་ལུས་པ་ཀུན་མཁྱེན་རྒྱལ་བའི་གོ་འཕང་མྱུར་བ་ཉིད་དུ་ཐོབ་ཅིང་ཆོས་ཀུན་གྱི་ལུགས་ཀུན་གྱི་ཐ་དད་དུ་བའི་དུས་ཀྱི་བཀྲ་ཤིས་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་ཡ་ནས་ཟེར། ལགས་སོ་རིན་པོ་ཆེ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ལགས་སོ། ཁོང་ད་གཙོ་བོ་ན་ཐུགས་བཞེད་ད་ཁོང་བཀའ་དྲིན་རེད་གོ་ལ། བླ་མ་ཚེ་དབང་རིག་འཛིན། བླ་མ་ཚེ་དབང་རིག་འཛིན་ཁྱེད་ཀྱི་ཐུགས་བཞེད་གནང་རོགས་ལ། ཡ་ཡ་ཡ། དེ་ཁོང་རྣམ་པ་ན་ངོ་མ་འབྲུག་ཁོང་